བྷི་རིག་སི་རྒྱལ་ཁབ་དགུ་ཡི་མཐུན་ཚོགས་དེ་ཡིས་ཐུན་མོང་གི་དངུལ་ལོར་ཞིག་བཟོ་ཐབས་འདི་ལ་རྒྱ་གར་གྱིས་མོས་མཐུན་གནང་གི་མེད་པ་དང་། ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྷི་རིག་སི་མཐུན་ཚོགས་ཀྱི་འཆར་གཞི་འདི་ལ་དགག་བྱ་ཤུགས་ཆེ་གནང་གི་ཡོད་པ་རེད། ཌོ་ནལ་ཊམ་གྱིས་གལ་སྲིད་བྷི་རིག་སི་མཐུན་ཚོགས་ཀྱིས་ཨ་མི་རི་ཀའི་དངུལ་ལོར་ཌོ་ལར་གྱི་ཚབ་ལ་མཐུན་ཚོགས་འདིའི་ཐུན་མོང་གི་དངུལ་ལོར་ཞིག་གསར་བཟོ་བྱས་ཚེ། ཨ་མི་རི་ཀས་རྒྱལ་ཁབ་དགུའི་མཐུན་ཚོགས་འདིའི་ཐོག་ལ་སྒོ་ཁྲལ་100%བཀོད་འདོམས་གནང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་བརྗོད་དོན་བྱས་པ་ཡིན་ན། བྷི་རིག་སི་མཐུན་ཚོགས་ཀྱིས་ཐུན་མོང་གི་དངུལ་ལོར་གསར་པ་ཞིག་བཟོ་ཐབས་འདི་ལ་འགོག་རྐྱེན་གཙོ་བོ་དེ་ནི་མཐུན་ཚོགས་འདིའི་རྒྱལ་ཁབ་ཆེ་ཤོས་རྒྱ་གར་དང་རྒྱ་ནག་གི་དབར་ལ་ཡིད་ཆེས་མེད་པ་དང་། ཕན་ཚུན་མི་མཐུན་པའི་འགལ་ཟླ་དེ་དག་ཡིན་པ་རེད། India is not supportive of this particular རྒྱ་གར་གྱིས་འཆར་གཞི་འདི་ལ་མོས་མཐུན་བྱེད་ཀྱི་ཡོད་མ་རེད། ཐུན་མོང་དངུལ་ལོར་ཞིག་གིས་སུ་ཞིག་ལ་ཁེ་ཕན་ཡོད་མ་རེད། རྒྱ་ནག་ལྟ་བུའི་དབང་ཤུགས་ཆེ་བའི་རྒྱལ་ཁབ་ཁག་གིས་བཀའ་བཀོད་གཏོང་གི་རེད། དེ་འདྲ་ཡིན་ཙང་ཐུན་མོང་དངུལ་ལོར་བཟོ་རྒྱུ་འདི་ལ་མང་མོས་ཐོབ་རྒྱུ་ཁག་པོ་རེད། Consensus to have a common currency. དེའི་བར་ན་རྒྱ་གར་དང་རྒྱ་ནག་ར་ཤི་ཡ། བྷར་ཟིལ་དང་ལྷོ་ཨ་ཧྥེ་རི་ཀ་བཅས་བྷི་རིག་སི་མཐུན་ཚོགས་འདིའི་རྒྱལ་ཁབ་གཙོ་བོ་དེ་དག་གིས་འདི་ལོ་ཨི་རན་དང་ཨ་རབ་རྒྱལ་ཕྲན་སྤྱི་མཐུན་དང་ཨི་ཐོ་པི་ཡ་དང་ཨི་ཇིབ་བཅས་ཁ་སྣོན་བྱས་ཏེ་མཐུན་ཚོགས་འདི་རྒྱ་སྐྱེད་བྱས་ཡོད་པ་རེད། ཕྱི་ལོ་2022ཀྱི་ནང་ལ་ཨུ་རུ་སུ་ཡིས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་དམག་འཁྲུག་འདིའི་རྗེས་སུ་ཨ་མི་རི་ཀས་ར་ཤི་ཡའི་ཐོག་ལ་དམ་དྲག་བཀོད་འདོམས་བྱས་པ་དང་། དེ་བཞིན་ནུབ་ཕྱོགས་པ་དང་རྒྱ་ནག་གི་དབར་ལ་འཁོན་འཛིན་ཇེ་ཆེར་ཕྱིན་པའི་རྗེས་སུ། བྷི་རིག་མཐུན་ཚོགས་ཀྱི་ཐུན་མོང་དངུལ་ལོར་ཞིག་གསར་བཟོ་བྱེད་རྒྱུའི་སྐོར་ལ་གླེང་སློང་གང་འཚམ་ཤུགས་ཆེ་བྱུང་ཡོད་པ་རེད། འོན་ཀྱང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་འདི་དག་ནི་གཅིག་གྱུར་མ་ཡིན་པར་ཕྱོགས་སྣ་ཚོགས་ཤིག་ཡིན་པའི་ཁྱད་ཆོས་འདི་ལ་བརྟེན་ནས་ཐུན་མོང་གི་དངུལ་ལོར་ཞིག་བཟོ་རྒྱུ་ཁག་པོ་ཡིན་པ་རེད། We don't have a common market. ང་ཚོ་བྷི་རིག་མཐུན་ཚོགས་འདི་ལ་ཐུན་མོང་གི་ཚོང་ར་ཞིག་ཡོད་མ་རེད། ང་ཚོ་ལ་ཐུན་མོང་གི་ཚོང་འབྲེལ་གྱི་སྲིད་ཇུས་ཀྱང་ཡོད་མ་རེད། ང་ཚོ་ལ་ཐུན་མོང་གི་འབྲེལ་བ་གང་ཡང་ཡོད་མ་རེད། འོན་ཀྱང་རྒྱ་གར་དང་དེ་མིན་བྷི་རིག་གི་རྒྱལ་ཁབ་གཞན་འགའ་ཞིག་གིས་ཨ་མི་རི་ཀའི་དངུལ་ལོར་ཌོ་ལར་གྱི་ཐོག་ལ་རེ་ལྟོས་ཇེ་ཆུང་དུ་གཏོང་རྒྱུར། རྒྱལ་ཁབ་དེ་དག་རང་ཉིད་ཀྱི་དངུལ་ལོར་བརྒྱུད་ནས་ཚོང་འབྲེལ་བྱེད་རྒྱུར་འབད་བརྩོན་ཆེར་བསྐྱེད་གནང་བཞིན་པ་རེད། There are 17 countries that have been identified. རྒྱ་གར་གཞུང་གིས་རྒྱ་གར་རང་ཉིད་ཀྱི་དངུལ་ལོར་རུ་པིའམ་ཡང་ན་རྒྱལ་ཁབ་ཕན་ཚུན་གྱི་དངུལ་ལོར་བརྒྱུད་ནས་ཚོང་འབྲེལ་བྱེད་འདོད་ཡོད་པའི་རྒྱལ་ཁབ་17མིང་འདོན་གནང་ཡོད་པ་རེད། A bilateral currency. རྒྱ་གར་གྱིས་མིང་འདོན་གནང་བའི་ཁོངས་སུ་ར་ཤི་ཡ་ཡོད་པ་རེད། ཨ་མི་རི་ཀས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་གི་ནང་ལ་རྒྱ་གར་གྱིས་མཉམ་ཞུགས་གནང་མེད་པ་དང་། དེ་བཞིན་རྒྱ་གར་གྱིས་རྒྱ་གར་རང་ཉིད་ཀྱི་དངུལ་ལོར་རུ་པིའི་ནང་ལ་ར་ཤི་ཡ་ནས་རྡོ་སྣུམ་ཁྱོན་ཆེ་ཞིག་ནང་འདྲེན་གནང་གི་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་དངུལ་ལོར་རུ་པི་བརྒྱུད་ནས་ཚོང་འབྲེལ་བྱ་རྒྱུ་དེ་ལ་ཡང་དཀའ་ངལ་ཡོད་པ་རེད། India runs a huge trade deficit vis-a-vis Russia. རྒྱ་གར་གྱིས་རང་ཉིད་ཀྱི་དངུལ་ལོར་རུ་པི་བརྒྱུད་ནས་ར་ཤི་ཡ་ནས་རྡོ་སྣུམ་ཁྱོན་ཆེ་ཉོ་སྒྲུབ་བྱེད་ཀྱི་ཡོད་ཙང་། ར་ཤི་ཡས་རྒྱ་གར་གྱི་དངུལ་ལོར་རུ་པི་ཁྱོན་ཆེ་གསོག་འཇོག་བྱས་པ་དེ་དག་བེད་སྤྱོད་གཏོང་རྒྱུ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། That it is holding now. མཐའ་དོན་དུ་ཉེ་ཆར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་ར་མ་ནིན་ཇའི་ཤང་ཀར་གྱིས་ཨ་མི་རི་ཀའི་དངུལ་ལོར་ཌོ་ལར་ནས་ལོགས་སུ་ཐོན་ཐབས་བྱ་རྒྱུ་དེ་ནི་རྒྱ་གར་གྱི་དཔལ་འབྱོར་སྲིད་ཇུས་ཀྱི་ཆ་ཤས་ཤིག་མ་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་སྲིད་དོན་ཉམས་ཞིབ་པ་ཚོས་བརྗོད་དོན་བྱས་པ་ཡིན་ན། དེའི་རྒྱུ་མཚན་གཙོ་བོ་དེ་ནི། རྒྱ་གར་ནི་སྤྱི་བཏང་གི་ཆ་ནས་བདེ་སྲུང་འཐབ་ཇུས་ཀྱི་ཐད་ཨ་མི་རི་ཀ་དང་མཐུན་ཕྱོགས་ཀྱི་འབྲེལ་བ་ཆེན་པོ་ཡོད་པའི་རྐྱེན་གྱིས་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།